བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཞབས་པུས་སྨན་བཅོས་དེ་བཞིན་དེ་རིང་ཕྱི་ཟླ་6པའི་ཚེས་8ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་ལེགས་གྲུབ་བྱུང་ཡོད་པའི་སྐུ་ཡི་བླ་སྨན་ནས་གཏམ་བཟང་བཏོན་ཡོད་པ་བཞིན། དེ་རིང་ལ་དྭགས་ས་གནས་སུ་ཞོགས་པ་ཆུ་ཚོད་5པ་ནས་ལ་དྭགས་ཀྱི་སེར་སྐྱ་མང་པོ་ཞིག་ཚང་འཛོམས་ཐོག་ལ་མགོན་པོ་མཆོག་གི་ཞབས་པུས་སྨན་བཅོས་དེ་ལེགས་གྲུབ་བྱུང་ཡ་རེད། ཡང་དྲག་སྐྱེད་ཡག་པོ་ཡོང་ཕྱིར། སྨན་བླའི་དུས་མཆོད་རེད། ཡང་སྐུའི་ཞབས་རིམ་དང་སྒྲོལ་མ། ཡང་སྨན་བླའི་གཟུངས་སྔགས་སོགས་བསགས་སྒྲུབ་གནང་བཞིན་འདུག། དེ་རིང་ང་ཚོའི་ད་ལྟ། དེ་རིང་གཏམ་བཟང་དམིགས་བསལ་དུ་སྐྱབས་མགོན་ཏཱ་ལའི་བླ་མའི་ཞབས་པུས་སྨན་བཅོས་ལེགས་པོ་ཡོང་ཕྱིར་ནང་ཚོགས་ཨ་མ་ཚོགས་པ་དང་ཤེས་རབ་མིག་འབྱེད་ཚོགས་པ་གཉིས་ཟུང་འབྲེལ་དུ་ལ་དྭགས་ཅོག་ཚལ་ཆོས་ཀྱི་བསྟི་གནས་ཁང་དུ་ཞོགས་པ་ཆུ་ཚོད་5པ་ནས་སྒྲོལ་མ་དང་སྨན་བླའི་གཟུངས་སྔགས་བསགས་ཡིན། དེ་རིང་འདིར་ཡུལ་མང་པོ་ཞིག་ནས་ཨ་མ་དང་མི་མང་པོ་འཛོམས་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡི་ཞབས་པུས་དྲག་སྐྱེད་ཡག་པོ་བྱུང་བ་དང་། མགོན་པོ་མཆོག་ལ་དྭགས་ལ་གང་མགྱོགས་ཆིབས་བསྒྱུར་བསྐྱངས་པ་དང་ཁོང་གི་ཞལ་རས་མཇལ་རྒྱུ་ཡི་རེ་བ་བྱེད་ཀྱི་ཡོད། དང་མ་ཎི་གཟུངས་སྔགས་གྲངས་མང་པོ་བསགས་པིན། སྐྱབས་རྗེ་ཁྲི་ཟུར་རིན་པོ་ཆེ་བཀའ་ཕེབས་པ་ནང་བཞིན་ཨ་ནི་ཁྲི་རྩེ་དགོན་པ་དང་ཨ་ནི་ཅིག་གི་ནུབ་ར་བདེ་སྐྱིད་དགོན་པ་གཉིས་ཀ་ལ་ཡ་ཨ་ནི་ཅིག་གི་སྐུ་མདུན་གྱི་ཞབས་པུས་སྨན་བཅོས་དེ་ལེགས་གྲུབ་ཡོང་བའི་ཆེད་དུ་ཨ་ནི་ཅིག་གི་ཞབས་རིམ་བསྒྲུབས་གནང་རེད། ཞབས་རིམ་དེ་ནི་སྨན་བླའི་མདོ་ཆོག་དང་སྒྲོལ་མ་དང་ཨ་ནི་སྨན་བླའི་གཟུངས་སྔགས་བསགས་གནང་བ་རེད། ད་དེ་རིང་ཕྱི་ཚེས་8དང་ཕྱི་ཚེས་9གཉིས་ཀ་ལ་འདི་གནང་ཡ་རེད། ད་དེའི་དངོས་གནས་གནང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་ལ་ན་རྒྱུ་མཚན་ང་རང་ཚོའི་ད་གོང་ས་མཆོག་ང་ཚོའི་ནི་ནང་པ་ཡོངས་ཀྱི་སྐྱབས་དང་མགོན་ཆགས་བསྡད་ཡོད་རེད། ཁོང་གི་ནི་སྐུ་ཚེ་བརྟན་ཡ་དང་ཁོང་གི་ནི་ཞབས་པུས་སྨན་བཅོས་དེ་ལེགས་གྲུབ་ཡོང་ཡ་དེ་ང་རང་ཚོ་ལ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་དང་ང་རང་ཚོ་ཚོགས་བསོད་ནམས་བསགས་ཡ་གི་གོ་སྐབས་ཤིག་རེད། དེ་ཡིན་ཙང་འདི་ནས་ཀྱི་གལ་ཆེའི་དོན་ཆེན་གཟིགས་ནས་དགེ་འདུན་གང་མང་མང་ཚོགས་ལ་ཕེབས་བཞག་ནི་དེ་རིང་དང་སང་ཉིན་གཉིས་ཀ་ལ་ཡིན་ན་ང་ཚོའི་སྐུ་མདུན་གྱི་ཞབས་པུས་སྨན་བཅོས་དེ་ལེགས་གྲུབ་ཡོང་བ་ཆེད་དུ་ནི་ཞབས་རིམ་ཚོགས་གནང་དགོས་རེད་ལགས། རྒྱ་གར་ལྷོ་ཕྱོགས་མོན་གྷོ་འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ། འབྲས་སྤུངས་སྒོ་མང་གྲྭ་ཚང་ངོས་ནས་སྐུ་མདུན་གྱི་ཞབས་པུས་གཤག་བཅོས་ལམ་ལྷོང་ཡོང་ཆེད་དུ་དམིགས་བསལ་ཞབས་རིམ་ཚོགས་བཞིན་པའི་སྐབས་ལ་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་ངོས་ནས་ཡང་དགེ་འདུན་ལ་བསྙེན་བཀུར་ཞུས་རྗེས་ནས་སྐུ་མདུན་གྱི་ཞབས་པུས་གཤག་བཅོས་ལམ་ལྷོང་ཡོང་ཆེད་དང་ལ་དྭགས་ལ་ཞབས་སོར་བདེ་བར་འཁོད་ཆེད་དུ་ནས་ཐུགས་སྨོན་སྐྱབས་འཇུག་ཞུས་ཟིན་པ་འདུག། འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་སྨན་བཅོས་ལ་ཕེབས་པ། སྨན་བཅོས་ཡག་པོ་ཡོང་བའི་ཆེད་དུ་ཨ་ནི་དམིགས་ནས། སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་བཀའ་གནང་བཞིན་ནུབ་ར་བདེ་སྐྱིད་དགོན་པའི་འདུས་མང་ཡོངས་ནས་ཨ་ནི་དེ་རིང་དང་སང་ཉིན་ཉི་མ་གཉིས་སྨན་བླའི་མདོ་ཆོག་དང་ཨ་ནི་སྨན་བླའི་གཟུངས་སྔགས་གང་མང་སྒྲུབ་ཀྱི་ཡོད། དཔལ་ལྡན་དགའ་ལྡན་ཕོ་བྲང་ནས་གནས་ཚུལ་སྤེལ་བ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་གྲུབ་སྟེ་དྲག་སྐྱེད་ཟིན་མཚམས་ཟླ་བ་འདིའི་མཇུག་ཏུ་མགོན་པོ་མཆོག་ལ་དྭགས་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་ཡི་གནས་ཚུལ་སྤེལ་ཡོད་པ་ལྟར། ས་གནས་ཀྱི་མི་མང་ནས་ཀྱང་མགོན་པོ་མཆོག་གི་ཞལ་རས་མཇལ་རྒྱུ་ཡི་རེ་སྒུག་གནང་བཞིན་ཡོད་པ་རེད་འདུག།